ཡ་ཤི་དེ་ད་ཁྱོད་གཏོང་ང་། ཁྱོད་གཏོང་ཨེ། མི་ཆོག་ཐུབ། གཞུ་དེའི་སྟེང་དུ་དེ་ནས་ ཡ་ད་ང་གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ཨེ། མི་ཆོག་ཐུབ། ཆག་མ་རུ་ལམ། ཡོད་པ་དང་བདེན་གྲུབ་ཀྱི་ཕྱི་མཐའ་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ཨེ། ག་འདྲ་ཟེར། ཡོད་པ་དང་བདེན་གྲུབ་ཀྱི་ཕྱི་མཐའ་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ཨེ། བུམ་པའི་སྟེང་དུ་རུ་གོ་སྟེང་གི་དང་སྟེང་དུ་ཁ་ཁ་རུ་གོ། བུམ་པའི་སྟེང་དུ། ད་ཡིན་ད་ཡིན། རེད། ཡོད་པ་དང་བདེན་གྲུབ་ཀྱི་ཕྱི་མཐའ་མ་གྲུབ་པ་ཆོས་ཅན། ཨ་ཡ། པ་བི་སྟེང་དུ། ཁྱོད་གཏོང་ན། ཁྱོད་གཏོང་ཨེ། མ་ཆོག་ཅི་ཞིག་ཅི་ཞིག་ཚ་དེ། ཡོད་པ་དང་བདེན་གྲུབ་ཀྱི་ཕྱི་མཐའ་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ཨེ། ཁྱོད་གཏོང་ཨེ། ཇོ་སྔ་བས་རེད་ད་ངས་ཆབ་པ། མ་ཚོ་ལ་ཡིན་གོ་ལུས་སུ་ཚ་ལ་མ་རེད་ངས་སྔ་བས་ཆབ། ཐང་ཆད་ལ་ཆབ་པ་འགྲོ་གི་ཟེར་ན་དེ་ནས་ཅི་རིགས་ཚ་ཆད་ཆོག་རྒྱལ་སོང་ཅི་ནོག་ཅིག་མ་འདུག་ཁ་ཚོ་ཆེ་ར་ད་དེ་ངོ་མ་འདོག་ཚོ་ཟེར་ཡོད་ད་སྐད་ནོ། ཅི་ཡ་གཞུ་དེའི་སྟེང་དུ་ཕྱི་གཏོང་ཆེ་གཏོང་ན་ཆེ་གཏོང་པའི་ཆ་མ་རེད་ཟེར་རེད། ཚ་རེད། མ་ཆ་ན་བུམ་པ་དེ་ཅི་ཅི་ཆེ་ལ་མ་ཆ་དེ་ཅི་ཤི། ཨའུ་ཁོ་ཡུལ་ཟ་ཚ་བ་དེ་ཅི་ཤི་ལོག་ཏག་ཏག་ཅེ་ད་དེ། མ་ཆེ་མ་རེད་ཅེ། ད་དུ་ཡོད་ད་དུ་མི་ད་དུ་ཆུ་ད་ཡིན་ཤོ། ཡོད་པ་དང་བདེན་གྲུབ་ཀྱི་ཕྱི་མཐའ་མ་གྲུབ་པ་ཆོས་ཅན། དེ་དཔོན་པོ་ཅིག་རེད་ད་དེ། སྤྱི་གཏོང་གཞུ་དེའི་སྟེང་དུ་ཆེ་གཏོང་ན་ཆེ་གཏོང་པའི་ཆ་མ་འདུག་ཟེར། དཔེར་ན་རི་བོང་རྭའི་སྟེང་དུ་མེད་པ་གཏོང་ན་མེད་པ་གཏོང་པའི་ཆ་མ་རེད་ཟེར། ད་ཉོ་ཤོག་ད་ཉོ་ཤོག་ཨོ་ཡ། ཡ་ཁྲིག་ཟེར་ཏེ། ཁྱོད་གཏོང་ན་ཁྱོད་ཀྱི་དགག་བྱ་ཁྱོད་ཁྱབ་སོང་། ཆེ། སྤྱི་གཏོང་ཆེ་གཏོང་ན་དེ་རེད། གཞུ་དེའི་སྟེང་དུ་ཁྱོད་གཏོང་ན་ཁྱོད་གཏོང་བའི་ཁྱབ་མ་ཁྱབ་གཉིས། ཨོ་དེ་རེད། མ་ཆ་ཟེར་རེད། གཞུ་དེ་སྤྱི་གཏོང་མ་ཆ་ཆ་མ་ཆ་གཉིས་ཟེར་ཆོག་མ་ར་མ་ཆ་ཟེར། དེ་རེད་བ། སྤྱི་གཏོང་ན་གཞུ་དེའི་སྟེང་དུ་ཆེ་གཏོང་ན་ཆེ་གཏོང་པའི་ཆ་གི་མི་འདུག་ཟེར། བདེན་གཏོང་ཨེ་ཁྱབ། བདེན་གཏོང་གཏོང་ན། དགག་བྱ་བདེན་གྲུབ་ཁེགས་པའི་ཆ་རེད། མ་ཁྱབ་ན་ངས་ཁྱོད་ཉོ་ཤོག་ཨ་ལ། ལགས་སོ། མ་ཁྱབ་ན། དེ་འདྲ་རེད། ཀ་བ་རྟགས་གཏོང་ཆེ་ཆེ། ཀ་བ་རྟགས་གཏོང་ཆེ་ཆེ། ཨོ་ལགས་སོ། ད་ཉོ་ཤོག་དེ་ལྟར་རེད་ཡ། ཀ་བ་རྟགས་གཏོང་ཆེ་ཆེ། གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ཨེ། མ་ཆོག་ད་དེ་དང་ཆབ་ཅིག་འདིར་ཡ། གཞུ་དེའི་སྟེང་དུ། ཨ་ཡ་ཀ་བ་རྟགས་གཏོང་ཆེ་ཆེ། ཀ་བ་རྟགས་གཏོང་ཆེ་ཆེ། གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཨ་ཡ། ཁྱོད་གཏོང་བའི་ཁྱབ་པ་ཁེགས་བ། གཞུ་དེའི་སྟེང་དུ། གཞུ་དེའི་སྟེང་དུ། ཀ་བ་རྟགས་གཏོང་གཏོང་ན། ཁྱེར་མ་ཟེར་གོ། ད་ན་ཆེ་པོ་ཆེ་ཆེ་ཟེར་ཉན་མ་རེད་གོ། ཆ་ན་ཀ་བ་རྟགས་གཏོང་ཆེ་ཆེ། ཡ་སྒྲ་ཡི་སྟེང་དུ་ཁྱོད་གཏོང་ན་ཁྱོད་གཏོང་ཡིན། ཤ་ཐུབ། སྒྲ་ཡི་སྟེང་དུ། ད་ནི། ཁྱོད་གཏོང་ན། ཁྱོད་གཏོང་ཡིན། ཤ་ཐུབ། སྒྲ་ཡི་སྟེང་དུ་ཀ་བ་རྟགས་གཏོང་གཏོང་ན། ཀ་བ་རྟགས་གཏོང་གཏོང་པའི་ཆ་ཐལ། ད་ལྟ་ཞིག་ཀ་བ་རྟགས་གཏོང་གཏོང་ཟེར་ན་ཀ་བ། ཁྱེར་ཟེར་ཉན་མ་རེད་གོ་བླ་མ་ཆེ་བའི་ནི། སྒྲ་ཡི་སྟེང་དུ། སྒྲ་ཡི་སྟེང་དུ་ཀ་བ་རྟགས་གཏོང་གཏོང་ན་ཀ་བ་རྟགས་གཏོང་གཏོང་པའི་ཆ་ཐལ། མ་ར་ཚིག་གི་རྒན་དགོས་འདྲ་ཚིག་གི་རྒན། ཁོང་རིག་གི་འདང་རྒྱག་ནི་ཅི་ང་ཅག་རྒན་འདུག་ན་འགྲིག་ཅིག་སྒྲ་ཡི་སྟེང་དུ་ཀ་བ་རྟགས་གཏོང་གཏོང་ན། ཡ་ད་ཆ་ཁི་ལང་ཐག་ཆོད། ད་ཁི་ད་མི་དགོས་ད་ཀ་བ་རྟགས་གཏོང་ཆེ་ཡ། ཀ་བ་རྟགས་གཏོང་ཆེ་ཡ། ཡ། ཀ་བའི་སྟེང་དུ་ཁྱོད་གཏོང་ན། ཀ་ཤ་ཁྱོད་ཡིན། ཤ་ཐུབ། ཀ་བ་རྟགས་གཏོང་ཆེ་ཡ། སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁྱོད་ཀྱི་ཀ་ཤ་ཁྱོད་ཡིན། ཤ་ཐུབ། ཁྱེད་ཀྱི་དགག་བྱ་ཁེགས་པའི་ཆ་ཐལ། ཆ་ཐལ། ཁྱོད་གཏོང་ཨེ། ཤ་ཤར་ད་ཤ་འཁོར་སོང་ཁེ། དེ་ལ་ངས་སོང་ལ་གཏོང་བསྡད་ཅིག་ཆ་མི་ཤེས་ཟེར་ཙང་། རེད་ལ་ཡ། ཆ་མི་ཤེས་ཟེར་གྱི་ཟེར་གུ་ཨ་ཁུ་འདུག་ཡ། ཀ་བའི་རྟགས་གཏོང་ཆེ་ཆེ་ཤེས་དེ་དང་ཁྱོད་གཏོང་ཁྱོད་གཏོང་ཆབ་ཅིག་ཆབ་ཅིག་དང་། ཀ་བའི། ཀ་བའི་རྟགས་གཏོང་མ་ཁྱབ། ཀ་བའི་རྟགས་གཏོང་། ཀ་བའི་རྟགས་གཏོང་ཆབ་ཅིག་དང་། ཀ་བའི་རྟགས་གཏོང་ཁ་ཁ་རེད། ཀ་བ་རྟགས་གཏོང་། ཀ་བ་རྟགས་གཏོང་འདུག་འགྲིག་འདུག་ཆོག་གི་ཨ་ཙི་ཆོག་ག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 ི་ཀ་བ་རྟགས་གཏོང་ཚུལ་ཀ་བ་རྟགས་གཏོང་ཚུལ། ཀ་བ་རྟགས་གཏོང་ན་ཆ་བ་ཁས་བླངས་ཐལ། ཀ་བ་རྟགས་གཏོང་ཁས་བླངས་ཐལ། ཀ་བ་རྟགས་གཏོང་ཆེ་ཆེ། སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁ་ཁྱོད་ཀྱི་ཀ་ཤ་ཁེགས་པའི་ཆ་བ་ལྟར། ཀ་བའི་སྟེང་སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ན། ཁྱོད་གཏོང་བའི་ཆ་བ་ཁས་བླངས་ཨ། ཤི་མི་ཤི་ད་ཤི་ཁི་རེད་ད། ད་ད་ཤི་ཁི་ཡོད། ཡོད་རྒྱུ་རེད་ད་ཡོད་རྒྱུ་རེད་དངོས་གནས་ཡོད་རྒྱུ་རེད། ལགས་སོ། དེ་འདྲའི་བཏང་དགོས་འདྲ་དེ་འདྲའི་བཏང་དགོས་འདྲ། སྒྲ་ཡི་སྟེང་དུ་ཀ་བ་རྟགས་གཏོང་གཏོང་ན། ནོག་དེར་མེད་ནི། ལགས་སོ། ནོག་རྒྱག་རྒྱུ་མེད་ནི་དེ་བཏང་ན་ཡག་རེད་ངོ་མ་རེད། མ་ཆ་ཁེ་དགོས། མ་ཆེབ་ཏུ། ཚ་ལོ་ཤོག་ཚུ་ཤོག་ལགས་སོ། ཨོ་ཡ་ཡིན་ན། ཡ། ད། ཀ་བའི་རྟགས་གཏོང་དང་ཀ་བ་རྟགས་གཏོང་གི་ཞིབ་ཆ་ཡོད། དེ་ཡོད། ཀ་བ་རྟགས་གཏོང་ལ་ཁྱབ། ཀ་བའི་རྟགས་གཏོང་ལ་མ་ཁྱབ་པའི་ཞིབ་ཆ། མེད་ཐལ། མེད། ཚ་ལོ་ཤོག་ད་དེ་ཚ་ཅི་ད། ད་ནོ་མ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 ་ནོ། ང་ད་ཅི་ཚ་གཉིས་ཟེར། ད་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 ད། ད་དེ་ལ་ད་ཀ་བ་རྟགས། ཨོ་ཡ་ད་ཀ་བ་རྟགས་གཏོང་ཆེ་ཆེ། ཡ། ད་དེར་གོ། ཀ་བ་རྟགས་གཏོང་ཆེ་ཆེ། ཡ། གཞུ་དེའི་སྟེང་དུ་ཁྱོད་གཏོང་ན། ནས་ཁྱོད་ཀྱི་ཀ་ཤ་ཁ། མ་ཤ་ཐར། ཅི་ན་བདེན་གཏོང་ཆེ་ཆེ། གཞུ་དེའི་སྟེང་དུ་ཁྱོད་ཁ་ན་ཁྱོད་གཏོང་ན། ཀ་ཤ་ཁ། མ་ མ་ཁྱབ། སྤྱི་དེའི་སྟེང་དུ་ཐོན་ན་མ་ཁྱབ་ཤུགས་ཀ་ཡོད་ལ། མེད་པ་ལ་སོགས་པ་སྐད་འོ་ན། ཅི་ཟེར་རེད། མེད་པ་ལ་སོགས་པ་ལ་ཐོན་ན་མ་ཁྱབ་ཤུགས་ཀ་ཡོད་ལ། ཐར། སྤྱི་དེའི་སྟེང་དུ་བདེན་མེད་རྟོགས་ན། བདེན་མེད་རྟོགས་པས་ཁྱབ། མེད་པ་ལ་མ་ཁྱབ་ཤུགས་ཀ་ཡོད་དུ་ཐོན། སྤྱི་དེའི་སྟེང་དུ་བདེན་མེད་རྟོགས་ན། ཡོད་པ་གང་ཞིག་རིགས་པ་ཐ་རོ། ཡོད་པ་གང་ཞིག་ལ་ཁྱབ། འོ་ཁྱབ་ན། ཅི་ཟེར་རེད། ཁྱབ་ན་ཁྱབ་ན་ག་རེ་ཆོས་ཅན། ཡོད་ཤོག་ད། ད་ཡིན་ན་ལ་ཀ་བའི་སྟེང་ཡ་ཀ་བའི་སྟེང་མར་བདེན་སྟོང་ཆོས་ཅན། སྤྱི་དེ་ཡོད་པ་གང་ཞིག་དེའི་སྟེང་ཁྱོད་རྟོགས་ན། ཆོས་ཅན་ཀ་ཤ་ཀ་བའི། སྤྱི་དེ་ཡོད་པ་གང་ཞིག་ད་ནི། རྟགས་སྟོང་བདེན་སྟོང་ཆོས་ཅན་ཡིན་གོ། བདེན་སྟོང་ཆོས་ཅན། བདེན་སྟོང་ཆོས་ཅན། གཞི་ཆོས་ཅན་ཚད་མས་གྲུབ་པ་ཞིག་གི་གཞི་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཁྱོད་རྟོགས་ན། ཁྱོད་ཀྱི་ཀ་ཤ་ཀ་བའི། གཞི་དེ་ཚད་མས་གྲུབ་པ་ཞིག་ཏུ་དེ་རྟོགས་ན། གཞི་དེའི་སྟེང་དུ། གཞི་ཟེར་ལེ། གཞི་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཁྱོད་རྟོགས་ན། ཁྱོད་ཀྱི་དགག་བྱ་ཁེགས་པས་ཁྱབ་སྟེ། གཞི་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས་པས་ཁྱབ་པའི་ཕྱིར་ཟེར། ཁྱབ་སྟེ་འོང་། ཁྱབ་སྟེ་ཟེར། དེ་ཁྱབ་སྟེ་རེད་བ། བདེན་གྲུབ་རྟོགས་ཚུལ་དེ། ཐལ་འགྱུར་གྱི་གཞི་གང་ཡིན་རུང་བ་ཞིག་གི་སྟེང་དུ་ད་ག་རང་ཡིན། བདེན་སྟོང་ཁྱབ་སྟེ། ད་ལྟ་ཁ་ཁ། བདེན་སྟོང་དེ་གཞི་ཐམས་ཅད་ལ་ཁྱབ་སྟེ་ཡོད། བདེན་གྲུབ་ཏུ་ཡོད་པའི་གཞི་མཐུན་གྱིས་མ་ཡོད། བདེན་གྲུབ་ཏུ་ཡོད་པའི་གཞི་མཐུན་མ་གྲུབ་པ་ཡིན་ན། བདེན་པ་ཁེར་ཡོད། འདི་རྐྱང་མོ་ཡིན། ཆོས་ཅན་འདི་རྐྱང་མོ་ཡིན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཡ་ཡིན་ན། ཡོད་པ་དོ་བ། ད་ཡིན་ན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། དེ་ཡག་འདི་རེད། ད་ཆོས་ཅན་ཡག་འདི་རེད། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཀ་བའི་སྟེང་དུ་ཁྱོད་རྟོགས་ན། ཁྱོད་རྟོགས་པས་ཁྱབ་སྟེ། ཡོད་པ་དང་བདེན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཆོས་ཅན། ཀ་བའི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཀ་བའི་སྟེང་དུ་ཁྱོད་རྟོགས་ན། ཁྱོད་རྟོགས་པས་ཁྱབ་སྟེ་ཟེར་རེད་བ། ཁྱབ་སྟེ་ཟེར་དུས་ད་ཆོས་ཅན་ཅི་དགོས། ཁྱོད་རྟོགས་ངས་ཁྱབ་མཛད་དགོས་ཨེ་ཡོད་དགོས། དེ་ད་དེ་ཚོ་ལ་ཡིན་ས་ག་རེ་རེད། ད་ཁྱོད་ཀྱིས་ཡ་མ་ཁྱབ་ཡོད་ན་དེ་ད་ཁྱོད་ཚང་མར་གྱི། ད་ན་མ་ཁྱབ་ཚུལ་ད་ཁྱོད་ཚང་མར་གྱི་ག་རེ་རེད། ཁྱོད་རྟོགས་རྟགས་བཀོད་ཡོད་པའི་བདེན་མེད་ལ་ཁྱབ་མཛད་རེད། དེ་ལ་ཁ་བའི་རེད་དེ་ན། རེད་དེ་མ་རེད་ས་ཐམ་ནང་གི་ད་དེ་ནས་དེ་ཅི། ཡོད་པ་དང་བདེན་མེད་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཡང་མིན་ན་ངི་ཆོ་འདི་ལ་མ་ཉོ་ན། བུམ་པའི་སྟེང་དུ། ཡ་ཁོ་ཅི་ཅིག་ཡོད་ནི་ཟིག་ཡིན་ན་ལ། ངི་ཆོ་ཡོད་མིན་ན་ཡིན་ན་ངི་ཆོ་ཡོད་ལ་ཟིག་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། འདི་དང་ཁྱོད་རྟོགས་ན། ཁྱོད་རྟོགས་པས། ཆོས་ཅན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། བུམ་པའི་སྟེང་དུ་ཁྱོད་རྟོགས་ན། ཁྱོད་རྟོགས་པས་ཁྱབ་པའི་ཕྱིར། ཆོས་ཅན་ཁྲ་དགོས་ན་ཆོས་ཅན་ཁྲ་དགོས་ཡ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། འདི་དང་ཁྱོད་རྟོགས་ན། ཁྱོད་རྟོགས་པས། ཆོས་ཅན། ད་རྒྱ་དེ་རེད་ངི་ཆ་ཡང་། ངི་ཆ་ཡང་རྒྱ་དེ་རེད། མདོ་དེ་གོ་དེ་མདོ་ཇི་ལྟར་ན་དེ་མདོ་སོང་ན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཡ། འདི་དང་དུ་ཁྱོད་རྟོགས་ན་ཁྱོད་རྟོགས། ཆོས་ཅན། ཁྱབ་ན་བདེན་གྲུབ་ཆོས་ཅན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་སྟེ། ཀ་བའི་སྟེང་དུ་རྟོགས་ན། ཡ། འདི་གོ་དེ། ཁྱོད་མ་གྲུབ་པ་ལྟོས། ཁྱོད་རྟོགས། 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 མར་གོ་བདེན་གྲུབ་ཆོས་ཅན་འདུག་གོ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། ཡ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་ལྟོས། ཁྱབ་སྟེ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། ཡ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་ལྟོས། ཁྱབ་སྟེ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། ཁྱོད་དང་། འོ་གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན་དེ་ནས། ཁྱོད་དང་གཅིག་གི་གཞི་མཐུན་མ་གྲུབ་པ། ད་ང་ཡོད་མོ་རྟོགས་ཀྱི་རོ་ལྟོ་བ་འཕྲད་འཇོག་ནི་ལྟོ་བ་ད། ལ་སོ་རོ། ད་ང་འཕྲད་འོང་འདྲ་ཡ། མ་ཟེར་ནས་གོ། ངོ་མ་ཟེར་ནི་ཡིན་ནམ་ངས། ཉན་ཨ། ཉན་ཉན་འདུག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 ་ང་ཅག་ར་དགའ་གི་ད་འགྲོ་ཉན་འདུག་ཡོད། རྒན་གཞོན་ཉན་འདུག་རེད། བདེན་གྲུབ་ཆོས་ཅན། རྒན་གཞོན་ཉན་ཆོག་གི། ཁྱབ་སྟེ་རེད་བ་དེ་ཨ། རེད་བ། ད་བདེན་གྲུབ་ཆོས་ཅན་བརྟག་གོ། ད་ཁྱོད་གཏན་མེད་ཡིན་ན་ཡང་མིན་ན་ངས་ཅིག་ཅིག་ཟེར་ལ་མ་ཉོ། ཁྱབ་སྟེ་ཀ་བའི་སྟེང་དུ། ཁྱོད་གཏན་མེད་ཡིན་ན། གཏན་མེད་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་པས། ཁྱབ་ཐལ། ཁྱོད་གཏན་མེད་ཡིན་ན། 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 གཏན་མེད་ཡིན། ཁྱོད་གཏན་མེད་ཡིན་ན། ཡ། འོ་ད་དེ་ཟེར་གྱི་དེ་བ། གཏན་མེད་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། ཡ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་པས། ཁྱབ་ཐལ། གཏན་མེད་ཡིན་ན། སོ་སོ་ཡོག་གི་ནང་མི་ཅན། དྲི་བ་ཅན་ཟིན་དུ་ན་བན་ཅོ་ཅི་མ། ཚད་མེད་ཡིན་ན་བུམ་པའི་སྟེང་དུ་ཆུ་དང་གཅིག་གི་ཀུན་ཏུ་མ་གྲུབ་པ་རྟོགས་ན། ཆགས་གི་མི་འདུག་ལ། མ་ཁྱབ་ན་བདེན་གྲུབ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཆོས་ཅན་གཞན་དུ་མ་གྲུབ་པ་རྟོགས་ན། གཅིག་དང་ཆོས་ཅན་གཞན་དུ་མ་གྲུབ་པ་རྟོགས། ཤ་ཏེ། ད་ལྟ་མ་ན་མེད་གོ། ད་ལྟ་མེད་གོ། ཡ་ཡིན་གོ་ལ། བདེན་གྲུབ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཆོས་ཅན་གཞན་དུ་མ་གྲུབ་པ་རྟོགས་ན། རེད་བ། ཆུ་དང་གཅིག་གི་གཞན་དུ་མ་གྲུབ་པ་རྟོགས་པས་ཁྱབ་སྟེ་ཟེར་གི་རེད་བ། བདེན་གྲུབ་ཆོས་ཅན། ཨ་ཡ། ཅིའི་ནང་ཚན་གྱི་གཏན་ཚིགས་བཀོད་དགོས་ཀྱི་འདུག་དེ་ལ་ཡང་ཁོ་རང་ལ་ཁྱབ་པའི་གཏན་ཚིགས་ཡང་མ་ཟེར་ཡིན་གོ། ཆུ། རེད་བ། ཨ་ལ་སོ། བདེན་གྲུབ་བཀག་ཚུལ་དེ་ཆུ་བཀག་ཚུལ་ཡིན་པའི་ཕྱིར། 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 ཨོ་ཡ། ད་དེ་ད་དུ་འགྲོ་གོ། ངོ་མ་ཟེར་ལེ། ཨོ་ཡ། ཆོས་ཅན། བདེན་གྲུབ་ཆོས་ཅན་ཟེར་ལབ་པ་རེད་བ། དེའི་ནང་གི་རྒྱུ་དེ་གཅིག་རེད་ཟེར་གི། བུམ་པ་རྟག་པ་ཆོས་ཅན། ཨ་ཡ། གཞི་དེའི་སྟེང་དུ་གཅིག་དང་ཆོས་ཅན་གཞན་དུ་མ་གྲུབ་པ་རྟོགས་ན། གཅིག་དང་ཆོས་ཅན་གཞན་དུ་མ་གྲུབ་པ་རྟོགས་པས་ཁྱབ་པར་ཐལ། ཨ་ཡ། བུམ་པ་རྟག་པ་ཁེགས་ཚུལ་དེ་ཆུ་ཁེགས་ཚུལ། ཤིབ་ཤིབ། ཆ་ཧ། མ་ཁྱབ། མ་ཁྱབ་ན་རེད་བ། མ་ཁྱབ་པ་རེད། ཨོ་ཁེ། མ་ཁྱབ་པ་མ་ཁྱབ་ན་ད་ཡིན་ན་མ་ཁྱབ། མ་ཁྱབ་ན་བུམ་པ་རྟག་པ་ཆོས་ཅན། ཡ། ཆུ་མ་གྲུབ་པ་གཞི་དེའི་སྟེང་དུ་རྟོགས་ན། ཡ། གཞི་དེའི་སྟེང་དུ་ཆུ་མ་གྲུབ་པ་རེད། གཞི་དེའི་སྟེང་དུ་ཆུ་མ་གྲུབ་པ་རྟོགས་ན། ཆུ་མ་གྲུབ་པ་རྟོགས། མ་ཁྱབ་པར་ཐལ། དེ་དང་། མ་ཁྱབ་ན་ཆུ་མ་གྲུབ་པ་ཚད་མས་དམིགས་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ཆུ་མ་གྲུབ་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ཆུ་མ་གྲུབ་པ་ཚད་མས་དམིགས་ཡ། མ་ཁྱབ་པར་ཐལ། ག་རེ་ཟེར། ཆུ་མ་གྲུབ་པ་ཚད་མས་དམིགས། ཆུ་མ་གྲུབ་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ག་སོང་ན་ཆུ་མ་གྲུབ་པ་ཚད་མས་དམིགས་ཡ། མ་ཁྱབ་པར་ཐལ། ཆོས་ཅན་ད་ལྟ་དེ་རང་རེད་བ། བུམ་པ། བུམ་པ་རྟག་པ་མ་གྲུབ་པ་འདུག་ཐོང་། ཆགས་གི་མ་རེད། མ་ཁྱབ་རེད་གོ། མ་ཁྱབ་ན། སྒྲ་རྟག་པ་ཆོས་ཅན། སྒྲ་རྟག་པ་ཆོས་ཅན། གཞི་དེའི་སྟེང་དུ་ཆུ་ཚད་མས་མ་གྲུབ་པ་རྟོགས་ན། ཆུ་ཚད་མས་མ་གྲུབ་པ་རྟོགས། མ་ཁྱབ་པར་ཐལ། འདུག་ཐོང་། འདུག་ཐོང་། མ་ཁྱབ་ན་དེ་འདྲ་བ་ཆགས་ཀྱི་འདུག་ཆུ། ངས་དེ་གོ་ཁུ་ག་རེ་ཟེར། ཡ་ཤོག་ད། རིན་སྤྲད་འགྲོ་དགོས་གི་མ་རེད་ཟེར། ཤོག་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 ཁྱིམ་དུ་ཤོག་ཟེར་ལེ་ཡིན་ཟེར། ད་ཁྱིམ་དུ། བདེན་གྲུབ་ཆོས་ཅན་ཟེར་ན། བདེན་གྲུབ་བཀག་ཚུལ་ཆུ་བཀག་ཚུལ། ང་ཡང་ཆོས་ཟེར། བདེན་གྲུབ་ཚད་མས་མ་དམིགས་པ་ཆུ་མ་གྲུབ་པ། བུམ་པའི་སྟེང་དུ་གཅིག་དང་དོན་གཞན་དུ་ཁེགས་ན། ཡ། གཅིག་དང་དོན་གཞན་དུ་ཁེགས། ད་ལྟར་དུ་ཡང་ད་ཆི་ཟེར་ད་ཆི་ཟེར། བུམ་པའི་སྟེང་དུ་གཅིག་དང་དོན་གཞན་དུ་ཁེགས་ན། གཅིག་དང་དོན་གཞན་དུ་ཁེགས། འོ་ཡ། བདེན་པར་གྲུབ་པ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཁྱོད་ཀྱི་གཞན་དུ་ཁེགས་ན། འོ་ལགས་སོ་ཡ། གཅིག་དང་ཁྱོད་ཀྱི་གཞན།